རེས་ལྷག་དཀར་རེད། ཨ་ནི་ཞག་དང་ཞོགས་ལ་སང་ཉིན་ང་རང་ཚོ་གི་འཁྲུངས་སྐར་ཆགས་བསྡད་ཡོད་རེད། གོང་ས་མཆོག་གི་འཁྲུངས་སྐར་སང་ཉིན་ཆགས་བསྡད་ཡོད་རེད། ད་ད་ལྟ་ང་ཚོ་དགོང་དག་དེ་ནི་སྤྱི་ཟླ་7པའི་ཏ་རིག་5ཡི་དགོང་དག་རེད། ཨ་ནི་ཕྱི་རྒྱལ་རྒྱ་གར་ལ་སྤྱི་ཟླ་7པའི་ཏ་རིག་6ཞོགས་ཀས་ཆགས་བསྡད་ཡོད་རེད། དེ་རྟེན་འབྲེལ་ད་རེས་གོང་ས་མཆོག་གི་འཁྲུངས་སྐར་དང་མཉམ་དུ་ད་རེས་དེ་ལྷག་དཀར་དཔེ་ཡག་པོ་བྱུང་སོང་། མི་མང་ཚོ་ཁོ་རང་ཚོ་ད་ད་ལྟ་དེ་གི་སྤྱི་ཟླ་7པའི་གི་ཏ་རིག་8ལ་ཡ་ཨ་ནི་དེ་ང་རང་ཚོ་ཁེ་ན་ཌ་ཀལ་ག་རི་གི་སྟན་པི་གི་པི་རེ་ཌི་ཅིག་ཚོགས་ཡོད་རེད། ད་དེ་པི་རེ་ཌི་དེ་ཚོགས་ཡ་དེ་ལ་ཡ་ཨ་ནི་ང་རང་ཚོ་གི་བོད་པའི་རིག་གཞུང་དེ་ཚོ་གཅེས་འཛིན་བྱེད་ཡ་གི་ད་རེས་ང་ཚོ་དེ་གོ་སྐབས་ཅིག་རག་གི་ཡོད་རེད། དེ་ཀལ་ག་རི་ཨལ་བར་ཊ་གཞུང་གི་དེ་གི་ཐོག་ནས་ད་ད་རེས་ཁོང་རྣམ་པ་ཚོ་གི་སང་ཉིན་གཟའ་སྟན་པི་གི་པི་རེ་ཌི་ཉི་མ་དེ་ལ་ཡ་ཁོ་རང་ཚོ་གྲ་སྒྲིག་གནང་ནས་ད་ད་རེས་དེ་ཁོང་ཚོ་གི་འདི་གནང་གི་ཡོད་རེད། དེ་ཡ་ནི་ད་ཀལ་ག་རི་གི་སྒོར་གཞས་འཁྲབ་མཁན་ཚོ་ད་ད་ལྟ་དེ་འདྲས་རེད། དེ་འདྲས་ད་རེས་དུག་ལོག་འདི་ཚོ་བོད་ཆས་འདི་ཚོ་གོན་བྱས་ན་ནི་ཡག་པོ་འདུག་བ། གཙང་མ་སྙིང་རྗེ་མོ། ད་ཁ་ཤས་ད་ལྟ་གོན་མི་འདུག་བ། ཚང་མ་ད་ལྟ་པེག་ཊིས་བྱས་ཤེས་ཤེས། ད་པེག་ཊིས་བྱེད་དང་བྱེད་བཞིན་པ། དུག་ལོག་བོད་ཆས་འདུག་ཡག་པོ་བྱས་ན་སྙིང་རྗེ་མོ་འདུག་ད་སང་ཉིན་སྟན་པི་ལ་ཁོང་ཚོ་གཞས་དེ་འཁྲབ་ཡ་རེད། ད་ད་རེས་དེ་ང་རང་ཚོ་ཀལ་ག་རི་ནང་ལོགས་ལ་ཡ་ཨ་ནི་སང་ཉིན་གནངས་ཉིན་འཁྲུངས་སྐར་ལ་ཡ་ད་དེ་རྐང་སྤོལ་འགྲན་བསྡུར་གྱི་གོ་སྒྲིག་བྱས་ཡོད་ས་རེད། ཀལ་ག་རི་གི་སྤྱི་འཐུས་ཚོགས་པའི་ཐོག་ནས། དེ་ཡིན་ཙང་ད་ད་རེས་དེ་ལ་ཡ་ཊིམ་ལྔ་ཡ་ནི་ཡོད་རེད། ནི་ཊོ་རོན་ཊོ་ཊིམ་གཅིག་ཝེན་ཀུ་ཝར་ཊིམ་གཅིག་བྱས་ནས་ཀལ་ག་རི་ཊིམ་གསུམ། དེ་འདྲ་ཡིན་ཙང་ད་ཕོ་གསར་མང་པོ་སླེབས་ཤག་ད་ང་ཚོ། ཁྱོད་ཚོ་ཊིམ་ག་ཚོད། ཊིམ་དྲུག་ཊིམ་དྲུག་ཊིམ་དྲུག་ཊིམ་ག་རེ་ག་རེ། Shuzhong FC, Tibetan FC, Calgary Tibetan FC, ནས་ཨོབ་རོག FC, Remakgopa FC, ནས་གཞན་དག་ཅིག་མལ་བོ་ཅིག་ཡོད་རེད་ཡ། ཊིམ་མིང་ང་དེ་འདྲ་ཤེས་མེད། ཀལ་ག་རི་ཀལ་ག་རི་ཊིམ་བཞི་ཡོད། ཀལ་ག་རི་ཊིམ་གསུམ་ཡོད་རེད། ཊིམ་གསུམ། ཊོ་རོན་ཊོ་གཉིས་ཡོད་རེད། ཊོ་རོན་ཊོ་ཨ་ལེ་ཊོ་རོན་ཊོ་ཊིམ་གཉིས་ཡོད། ཨ་ལེ། ཊོ་རོན་ཊོ་ཊིམ་དྲུག་ཊོ་རོན་ཊོ་ཊིམ་དྲུག་ཡོད་རེད། ཨ་ལེ། ཁོ་བོད་པ་ཊིམ་རང་བཞག་རེད་ཡ། ཕོ་གསར་ཁྲ་རིང་ངེ་རྐྱང་རྐྱང་དང་ཕོ་གསར་དར་མ་འདྲ་བོ་རྐྱང་རྐྱང་། ཊོ་རོན་ཊོ་ལེན་མཁན་ཚོ། ཊོ་རོན་ཊོ། ཚང་མ། ཕོ་གསར་ཁྲ་རིང་རིང་རྐྱང་རྐྱང་རེད། ཊོ་རོན་ཊོ་སླེབས་ཀྱི་རེད་ཟེར་བ་རེད། ཀལ་ག་རི་ཊིམ་གསུམ་འདུག་རོ། ཨ་ནི་ཝེན་ཀུ་ཝར་གཅིག་བྱས་ཊོ་རོན་ཊོ་ཊིམ་གཉིས། ཊོར་ན་མེན་ཊི་ད་འཁྲུངས་སྐར་གྱི། ཊིམ་ཁ་ཤས་འདི་ག་རེ་འདི་གཅིག་པ་ཡིན་ན། ག་རེ་ལབ་རེད། པོའིན་ཊི་གཅིག་པ་ཡིན་ན་གོལ་བཏང་། གོལ་སུ་གིས་མང་ང་བླུགས་འདུག་གོལ་མང་ང་བླུགས་མཁན་དེ་པོའིན་ཊི་ཡག་གང་ཤག་ར། གོལ་ཉུང་ང་བླུགས་མཁན་དེ་བ་པོའིན་ཊི་ཝན་ཊུ་ཐི་རི་འདི་གོ་ར་འདི་གམ། དང་པོ་གོལ་བླུགས་མཁན་གོལ་བླུགས་མཁན་ལྟ་གི་ར། ཡ་འོ་དེ། ཨ་ནི་ད་རུལ་ལབ་ན་ཚང་མ་སབ་དེ་ཡོད་ར། ང་ཚོ་ག་ཚོད་བླུགས་བླུགས་རེད་སབ་དེ་ཡ། བླུགས་མ་ཐོན་བླུགས་མ་ཐོན་བྱེད་ཀྱི་ད། འོ་བྱས་ན་འགྲིག་གོ་རེད། སབ་ཕའི་ནལ་དང་གང་ལྟར་གཅིག་པ་རེད་ཡ། ཨ་ནི་འདི་གལ་སྲིད་ཡེ་ལོ་ཀར་འདི་ང་ཚོ་མེཆ་ཕརསཊ་མེཆ་ལ་ཡེ་ལོ་ཀར། སེ་ཀེན་ཌ་མེཆ་ལ་ཡེ་ལོ་ཀར་རག་བྱས་ན་ནེགསི་མེཆ་རྩེ་ཡ་ཡོད་མ་རེད་ད། ཁ་ན་ང་ཚོ་ཡེ་ལོ་ཀར་ལ་ང་ཚོ་ཕི་ནི་ཡོད་མ་རེད། གལ་གོ་ཡེ་ལོ་ཀར་ཡེ་ལོ་ཀར་གཉིས་ཌའི་རེཀ་རག་བྱས་ན། སེ་མི་ཕའི་ནལ། སེ་མི་ཕའི་ནལ་ལ་རྩེ་ཡ་རག་གི་མ་རེད་ད། ལིག་མེཆ་ལ་ཡེ་ལོ་ཀར་ཌའི་རེཀ་རག་བྱས་ན་སེ་མི་ཕའི་ནལ་ རྩེ་རག་མ་རེད་ད། འོ་དེ་ར། འོ་དེ་འགྲོ་ནི་དེ་ཚེ་ལིག་ག་ཅིག་ལཱ་སི་ཊི་དེ་ལ་ཆ་ཡེ་ལོ་ཀར་ཌི་ཅིག་རག་ནི་སེ་མི་ཕའི་ནལ་ལ་ཅིག་རག་ཕའི་ནལ་ཕའི་ནལ་ཕའི་ནལ་ག་ཅིག་ཕའི་ནལ་མ་རེད། ང་ཚོ་ཡོད་ད་ལིག་མེཆ་ཕར་སི་ཊི་ལ་ཡེ་ལོ་དང་ཡེ་ལོ་གཉིས་རག་ད་རེཌ་ཡིན་པ་ར། ནེག་སི་ཊི་གེམ་དེ་ཡོད་མ་ར། ད་སེ་ཀེན་ཌི་ད་སེ་མི་ལའིཀ་ཡེ་ལོ་ཀར་ཌི་ཡིན་ཏེ་ང་ཚོ་འགྲོ་གི་མ་རེད་ད། ཡ་ཡ་ཕྱིན་ཡོད། ཇསི་གེམ་གཅིག་ན་ཡེ་ལོ་ཀར་ཌི་གཉིས་ལེན་ཐུབ་ན་མིན་སི་རེཌ་ར། ད་ནེག་སི་ཊི་གེམ་ཡོད་མ་རེད་ད། སེ་མི་ཕའི་ནལ་ལ་ཡེ་ལོ་གཉིས་རག་པ་ཡིན་ན་ཕའི་ནལ་ལ་རྩེ་ཆོག་གི་མ་རེད་ད། ཊུ་ད་དེ་པུལ་ཊུ་ཁོ་མོ་འདུག་ད། མེཆ་དང་པོ་དེ་ཉོ་ལེ་མེད་དང་པོ། པུལ་ཊུ་ཁ་རེད། པུལ་ཊུ་གི་ཊིམ་ཨི་དེ་ཀལ་གྷི་རི་ཊི་བེ་ཊན་ཨེཕ་སི། ཡ་ཀལ་གྷི་རི་ཊི་བེ་ཊན་ཨེཕ་སི། ཊིམ་གཉིས་པ་དེ་ཆོལ་གསུམ་ཨེཕ་སི། ཆོལ་གསུམ། གངས་སང་ཨེཕ་སི། ཨ་ལེ། གངས་སང་ཨེཕ་སི། ཕོ་གསར་ལོ་ཆེ་ཆེ་རྐྱང་རྐྱང་རེད་ཤག་ཁྲ་རེད་རྐྱང་རྐྱང་རེད་ད་ཕོ་གསར། ཊིམ་པུལ་ཝན་ནང་ལ་ཡོད་ར། ཊིམ་ཨེ་ནང་ལ་བི་ཊི་ཨེཕ་སི། ཝེན་ཀུ་ཝར་ཊི་བེ་ཊན་ཨེཕ་སི་སུན་ཏི། ཨ་ནི་པུལ་ཊིམ་བི་པེ་མ་ཀུ་པ་ཨེཕ་སི། ཨ་ནི་ཊིམ་སི་དེ་ཨོ་བློག་ཨེཕ་སི། ད་ད་རེས་དེ་མི་མང་པོ་ཞིག་འཛོམས་ཏེ་འཛོམས་དགོས་རྒྱུ་མཚན་དེ་ད་ད་རེས་དང་པོ་དེ་ལྷག་དཀར་རེད། གཉིས་པ་དེ་ལ་ད་ད་རེས་སང་ཉིན་གནངས་ཉིན་གོང་ས་མཆོག་གི་འཁྲུངས་སྐར་ཉེ་བའི་དུས་ལ་སླེབས་བསྡད་དུས་ཙམ་པ་ནས་ད་སོག་ཀར་གྱི་ཊོར་ན་མེན་ཊི་ཅིག་དེ་གོ་སྒྲིག་བྱས་ཤག་ཀལ་གྷི་རི་མི་མང་ཚོགས་པའི་ངོས་ནས། འདི་ཡིན་ཙང་དེ་ལ་ཡ་ཊིམ་དྲུག་འདུག་ཊིམ་དྲུག་ཊོ་རོན་ཊོ་ནས་གཉིས་བྱས། ཝེན་ཀུ་ཝར་ནས་གཅིག་བྱས། ཀལ་གྷི་རི་ནས་གསུམ། ཊིམ་དྲུག་ད་དེ་ཊོར་ན་མེན་ཊི་སང་ཉིན་ནས་འགོ་བཙུགས་དགོས་ས་རེད། ཨ་ནི་ད་ད་རེས་སང་ཉིན་ཅིག་ང་ཚོ་གཟའ་པ་སངས་ལ་ཡ་ནི་ཀལ་གྷི་རི་གི་སི་ཊེམ་པི་དེ་འགོ་བཙུགས་ཡོད་རེད། ཉི་མ་10་རིང་ག་ལ། དེ་དུས་ཙང་སི་ཊེམ་པི་ཉི་མ་དང་པོ་དེ་ང་ཚོ་པི་རེ་ཌི་ཞིག་ཚོགས་ཡོད་རེད། ད་ཁེ་ན་ཌ་གི་ཀལ་གྷི་རི་ནང་ལོགས་ལ། དེ་དུས་ཙམ་པ་ནི་འཛམ་གླིང་ཕྱོགས་གཏོགས་ག་བ་ཡིན་ནའི་སོ་སོའི་གི་ལུང་པའི་གི་ཨ་ནི་སོ་སོའི་གི་ཡ་ད་རིག་གཞུང་དང་གང་ཅི་ཀལ་ཅར་དེ་ཚོ་མ་གི་ལ་ཡ་མཉམ་ཞུགས་བྱེད་གོ་སྐབས་དེ་འདྲ་ཡོད་རེད། དེ་ཡིན་ཙང་གཟའ་པ་སངས་ཀྱི་དེ་ཉིན་མོ་དེ་ལ་ང་ཚོ་བོད་པ་མ་གི་ལ་མཉམ་ཞུགས་བྱས་རེད། དེ་ཡིན་ཙང་ང་ཚོ་མ་གི་ལ་ཡ་ཨ་ནི་པི་རེ་ཌི་ཚོགས་ཡ་སྐབས་དེ་ལ་སྒོར་གཞས་འཁྲབ་ཡ་དེ་འདྲ་ཡི་གྲ་སྒྲིག་བྱས། ད་ད་ལྟ་ཁོང་ཚོ་སྦྱངས་དང་སྦྱང་བཞིན་པའི་སྐབས་དེ་འདྲ་ཆགས་བསྡད་ཡོད་རེད། དེ་འདྲའི་ཞུ་འདོད་བྱུང་སོང་། ད་ད་རེས་མི་དཔེ་མང་པོ་ཕེབས་ཤག་དཔེ་དགའ་བོ་བྱུང་སོང་། ང་རང་ཡིན་ནའི་ད་རེས་དེ་ལྷག་དཀར་ཉི་མ་དེ་ལ་ཡ་ཨ་ལུ་དང་བག་ལེབ་ཇ་དང་དེ་འདྲ་ཅིག་སོ་སོ་གི་གོ་སྐབས་ཅིག་རག་སོང་། གོ་བསྡུར་བྱས་དེ་འདྲའི་ང་ཚོ་བྱས་ཡག་པོ་བྱུང་སོང་། དེ་ནས་ང་དེ་པར་དེ་འདྲ་གས་རྒྱབ་མེད། དེ་ཚོ་དེ་ཚོ་རེད་བ། དེ་འདྲ་ར་ཅིག་ཡིན། ད་ད་རེས་ཉི་མ་དེ་བཟང་པོ་ཅིག་ལ་ཡག་པོ་ཞིག་འགྲོ་སོང་ཞུ་ཡ་ཡིན། ཨ་ནི་ག་དུས་ནས་ཀལ་གྷི་རི་མི་མང་ཚོ་ལྷག་དཀར་དང་དེ་ཚོ་ལ་གང་ཐུབ་ཐུབ་ཅིག་གང་མང་མང་ཞིག་ཕེབས་ཐུབ་ན་ཡག་པོ་རེད་བསམ་གི་འདུག་སོ་སོའི་གི་ཅིག་མཉམ་ཞུགས་བྱས་ཡ་དེ་གལ་ཆེན་པོ་རེད། བོད་པ་ཡིན་པའི་ཆ་ནས་ད་མཉམ་ཞུགས་གནང་རོགས་གནང་ཞུ་ཡ་ཡིན། མ་འོངས་པ་མ་ཕེབས་མཁན་ཚོ་ལ་ད་དེ་ར་ཡ་ཅིག་གཞས་འཁྲབ་མ་ཤེས་ན་གལ་མ་དེ་མ་ཕེབས། སྐད་ཆ་ར་བཤད་ཇ་ར་བཏུང་། མི་མཉམ་དུ་དགའ་པོ་བྱེད་པ་མང་མཁན་དེ་འདྲའི་མང་པོ་རེད། མང་པོ་བཞུགས་འདུག་དེ་ཚོ་ཁོ་ར་སོ་སོ་སྐད་ཆ་བཤད། ང་ཚོ་ཕར་ཚུར་ཐུག་ང་ཚོ་མི་ཚང་མ་སོ་སོ་ལས་ཀ་བྱེད་འགྲོ་བསྡད་མཁན་རྐྱང་རྐྱང་རེད། ལས་ཀ་བྱེད་དུས་ཉི་མ་རྟག་པར་ཞོགས་ཀས་ལས་ཀ་འགྲོ། དགོང་དག་ནང་འགྲོ། ཞོགས་ཀས་ལས་ཀ་འགྲོ། ནང་འགྲོ། ཨེ་འདྲ་འགྲོ་ནས་ཉི་མ་ཡག་པོ་ཅིག་འགྲོ་གི་ཡོད་མ་རེད། སོ་སོ་བོད་པ་ཡིན་ན་ཞེ་དྲག་ཐུག་གི་ཡོད་མ་རེད། དེ་ཡིན་ཙང་གཟའ་ལྷག་པ་ཉི་མ་དེ་ང་ཚོ་བོད་པ་ཐུག་ཡས་ཀྱི་འཛོམས་འཛོམས་བྱས་དུས་ཚོད་ཅིག་ཡིན་བསམ་ནས་དེ་འདྲ་ཞིག་ཡོང་ཐུབ་ན་ཡག་པོ་རེད། ཨ་ནི་མཉམ་དུ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ལྷག་དཀར་མཉམ་དུ་ལ་སོ་སོ་དུས་ཆེན་རྟེན་འབྲེལ་བྱས་མཉམ་དུ་མཚོན་གྱི་ཡོད་རེད་བ། དེ་འདྲའི་ཅིག་བྱས་ནས་ཡག་པོ་ཡོད་རེད་བསམ་གི་འདུག་ཨ་ནི་མི་མང་པོས་མ་ཕེབས་མཁན་ཚོ་ཕེབས་རོགས་གནང་ཞུ་ཡས་ཡིན། དེ་འདྲ་རེད་ད། Happy birthday to you. Happy birthday.